ཨོ། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ཞིག་པ་ཡིན་ན། ད་ཨ་མི་རི་ཀ་གིས་ཆེས་མཐའ་མའི་གི་རྒྱ་གར་གྱི་དངོས་ཟོག་གི་ཐོག་ལ་དམིགས་བསལ་གྱི་སྒོ་ཁྲལ་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཙམ་པ་ད་དེ་གི་ཐོག་ལ་རྒྱ་གར་གྱི་ངོས་ནས་ཕར་ལ་དམིགས་བསལ་གྱི་ལན་སྣ་ཁ་དེ་འདྲ་སྤྲད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཙམ་པ་ད་ཁོ་གཉིས་བར་ལ་ད་དེ་བརྒྱ་རྩོད་གླེང་ཆེན་པོ་ཅིག་ཆགས་བསྡད་ཤག་དེ་ཙམ་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲོམ་ཕ་གིས་ད་དེ་སྔོན་འཛམ་བུ་གླིང་གི་རྒྱལ་ཁབ་90ལྷག་ཙམ་ལ་ཁོ་རང་གི་སྒོ་ཁྲལ་རྒྱག་ནས་ད་དེ་ལ་ཉི་མ་ངེས་ཅན་ཅིག་སྤྲད། དེ་ནས་ཉི་མ་དེ་མར་ཕར་འགྱངས་བཏང་། མཐའ་མ་གི་ད་དུས་ཚོད་དེ་འདྲ་ཡིན་ན་ཕྱི་ཟླ་8པའི་གི་ཚེས་པ་1སང་ཉིན་འཁེལ་བསྡད་ཀྱི་ཡོད་རེད་བ། དེའི་བར་དུ་ལ་ད་ཁོ་རང་གི་ཕར་འགྱངས་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དེ་གི་བརྒྱུད་རིམ་ནང་ལོགས་ལྟ་བ་ཡིན་ན་ཨ་མི་རི་ཀ་དང་རྒྱལ་ཁབ་མང་པོ་ཕར་ཚུར་ལ་ད་སྒོ་ཁྲལ་དང་འབྲེལ་བའི་གི་གྲོས་མོལ་བྱས་ནས་མང་པོ་ཅིག་ད་གྲོས་མཐུན་བྱུང་བའི་གི་དེ་འདྲ་གི་གནས་ཚུལ་རེད། དཔེ་འདྲ་ཆ་བཞག་ན་ཉི་ཧོང་དང་། དེ་བཞིན་གྱི་ཡུ་རོབ་མཐུན་ཚོགས་རྒྱལ་ཁབ། དེ་བཞིན་གྱི་ཧྥི་ལི་ཕིན་སི་ད་རྒྱལ་ཁབ་དེ་འདྲས་གཙོས་པའི་གི་ཨ་ནི་ཅིག་ཕར་ཚུར་ཁོ་རང་ཚོ་སྒོ་ཁྲལ་དང་འབྲེལ་བའི་གི་གྲོས་མོལ་བྱས་ནས་མཐའ་མའི་གི་ད་མོས་མཐུན་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་རིང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ཞིག་པ་ཡིན་ན། ཕྱི་ཟླ་7པའི་གི་ཚེས་པ་30ཁ་རྩང་དེ་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲོམ་ཕ་གིས་ཡོངས་གྲགས་ཀྱི་ཐོག་ནས་རྒྱ་གར་གྱི་དངོས་ཟོག་གི་ཐོག་ལ་སྒོ་ཁྲལ་ག་རེ་ག་ཚོད་རྒྱག་རྒྱུ་ཡིན་མིན་དེ་གསལ་བསྒྲགས་བསྐྱངས་ཡོད་པ་དེ་འདྲ་རེད། དེ་ཡིན་ཙམ་པ་ད་རྒྱ་གར་གྱི་དངོས་ཟོག་གི་ཐོག་ལ་སྒོ་ཁྲལ་རྒྱག་རྒྱུ་ཁོ་རང་གི་མཐའ་མའི་གི་ཐག་གཅོད་དེ་ག་ཚོད་རེད་ཟེར་དུས་ཙམ་པ་བརྒྱ་ཆ་25ཡིན་པ་དེ་འདྲ་ཅིག་རེད། ད་དེ་ཙམ་གཅིག་པོ་ཨོ་རེད་ཟེར་ན་དེ་ཙམ་གཅིག་པོ་མ་ཡིན་པ་དེའི་གི་ཐོག་ལ་ཁོ་རང་གི་བཤད་རྒྱུ་ག་རེ་རེད་ཟེར་ན། ཨ་ནི་ཅིག་པེ་ནལ་ཊི་ལབ་ཡ་གང་དང་དེ་འདྲ་གི་ཅིག་རྒྱག་རྒྱུ་ཡིན་པའི་གི་གནས་ཚུལ་ཅིག་རེད། ད་དེ་ག་རེ་རེད་ཟེར་དུས་ཙམ་པ་ད་དེ་སྔོན་མ་ཁོ་རང་གི་གསལ་བསྒྲགས་བཏང་བ་ནང་བཞིན་གི་ར་ཤི་ཡ་གི་དངོས་ཟོག་ཉོ་མཁན་དེ་ཚོ་ལ་ཁོ་རང་གི་འདི་སྒོ་ཁྲལ་རྒྱག་གི་ཡིན་ཟེར་ལབ་སོང་བ། དེ་ཡིན་ཙམ་པ་ད་ར་ཤི་ཡ་གི་སྣུམ་དང་རླངས་གཟུགས་དང་དེ་བཞིན་གྱི་མཚོན་ཆ་དེ་ཚོ་ཉོ་མཁན་ཡིན་ན། ད་རྒྱལ་ཁབ་གཞན་པ་མང་པོ་ཡོད་ནི་རེད། དེ་ནང་ལོགས་ནས་གཙོ་བོ་གཅིག་དེ་རྒྱ་གར་དང་རྒྱ་ནག་གཉིས་ཡིན་པ་དེ་ཤེས་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ཨ་ནི་རྒྱ་ནག་དང་རྒྱ་གར་གཉིས་གཙོས་ད་ར་ཤི་ཡ་གི་མཚོན་ཆ་དང་རླངས་གཟུགས་དེ་བཞིན་གྱི་ཨ་ནི་སྣུམ་དེ་ཚོ་ཉོ་མཁན་གྱི་རྒྱལ་ཁབ་དེ་ཚོ་ལ་ཨ་ནི་ཅིག་ཁོ་རང་གིས་སྒོ་ཁྲལ་རྒྱག་རྒྱུ་ཡིན་པའི་གི་དེ་འདྲ་གི་སྐད་ཆ་བཤད་ཡོད་རེད། དེ་ཡིན་ཙམ་པ་ད་ལྟ་རྒྱ་གར་ཁོ་རང་རང་གི་དངོས་ཟོག་གི་ཐོག་ལ་བརྒྱ་ཆ་25རྒྱག་རྒྱུ་དང་། དེ་དང་མཉམ་དུ་ར་ཤི་ཡ་ས་ནས་ད་རྒྱ་གར་གྱི་མཚོན་ཆ་ག་ཚོད་ཚོད་ཅིག་ཉོ་གི་ཡོད་མེད། ད་གཙོ་བོ་དེ་ག་རེ་ག་རེ་རེད་འདུག་ཟེར་དུས་ཙམ་པ་སྣུམ་དེ་གི་རེད་ཤག་སྣུམ་དང་དེ་བཞིན་གྱི་རླངས་གཟུགས་ཟེར་རྒྱུ་རེད་བ། དེ་གཉིས་ཀྱི་ཐོག་ལ་གཙོ་བོ་ཅིག་རེད་ཤག་ད་དེ་གཉིས་ག་ཚོད་ཉོ་གི་ཡོད་མེད་དེ་ལ་དཔག་པའི་གི་ནི་རྒྱ་གར་གྱི་ཐོག་ལ་སྒོ་ཁྲལ་རྒྱག་རྒྱུ་ཡིན་པའི་གི་མཐའ་མའི་གི་ཐག་གཅོད་དེ་དེ་འདྲ་གི་གཏན་འབེབས་བྱས་བཞག་པ་ཅིག་ཆགས་བསྡད་ཤག་ད་དེ་གཙོ་བོ་དེ་འདྲ་རྒྱག་དགོས་ཡ་གི་དགོས་པ་རྒྱུ་མཚན་འདྲ་དེ་ག་རེ་རེད་ཟེར་དུས་ཙམ་པ། ད་སྔོན་མ་ནས་བཤད་བསྡད་པའི་གི་ཌོ་ནལ་ཁྲོམ་ཕ་གིས་བཤད་བསྡད་རྒྱུ་ཅི་རེད་ཟེར་ན། རྒྱ་གར་འདྲ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་ཐོག་ལ་ཅི་ཟེར་གི་རེད་གོ། སྒོ་ཁྲལ་འཛམ་བུ་གླིང་ནང་ལ་ཨ་མི་རི་ཀ་གི་ཚོང་ཟོག་གི་ཐོག་ལ་སྒོ་ཁྲལ་རྒྱག་མཁན་ཟེར་གི་རེད་བ། ཆེས་ཆེ་ཤོས་ཅིག་ཡིན་པའི་གི་དེ་འདྲ་གི་ཁོ་རང་གིས་སྐྱོན་འཛུགས་བྱས་བསྡད་པའི་གི་གནས་ཚུལ་ཅིག་ཆགས་བསྡད་པ་དང་། ཨ་ནི་ཅིག་ད་ཨ་མི་རི་ཀ་གི་ཕར་རྒྱ་གར་ལ་ཅི་ཟེར་གི་རེད་གོ། ཚོང་ཟོག་གཏོང་རྒྱུ་དང་རྒྱ་གར་ནང་ནས་ཚུར་ཨ་མི་རི་ཀ་ལ་ནང་འདྲེན་བྱེད་རྒྱུ་གི་ཐོག་ནས་བསྡུར་བ་ཡིན་ན། ཨ་ནི་ཨ་མི་རི་ཀ་ལ་ཧ་ལས་པ་གི་གྱོང་གུད་ཆེན་པོ་རག་བསྡད་ཀྱི་འདུག Massive deficit ལབ་ཡ། ད་ཧ་ལས་པ་གི་གྱོང་གུད་ཚབས་ཆེན་དེ་འདྲ་ཕོག་བསྡད་ཀྱི་འདུག་ཟེར་དེ་འདྲ་གི་ཁོ་རང་གིས་བཤད་པའི་གི་རྒྱུ་མཚན་ཆགས་འདུག་ལེ་རེད། དེ་དང་མཉམ་དུ་ལས། ཨ་ནི་ཁོ་རང་གིས་ར་ཤི་ཡ་གི་སྣུམ་དང་དེ་ཚོ་ཉོས་པ་ཡིན་ན་དེ་ལ་དཔག་པའི་གི་རྒྱ་གར་གི་ཐོག་ལ་ཁོ་རང་གིས་སྒོ་ཁྲལ་རྒྱག་རྒྱུ་ཡིན་ཟེར་རྒྱུ་མཚན་གཙོ་བོ་དེ་ཅི་རེད་ཟེར་ན། ད་ར་ཤི་ཡ་གི་དམག་བཀག་ཡ་གི་ཆེད་དུ་འཛམ་བུ་གླིང་ཨ་མི་རི་ཀ་གཙོས་པའི་གི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ངོས་ནས་ད་འཛམ་བུ་གླིང་གི་རྒྱལ་སྤྱི་གི་ཁྲིམས་བཅད་ཟེར་ན་རེད། ཡང་ན་འཛམ་བུ་གླིང་གི་རྒྱལ་སྤྱི་གི་ད་ཁོ་རང་ལ་དམིགས་བསལ་གི་ཅིག་འཁྲུན་ཆད་གཏོང་རྒྱུ་དེ་འདྲ་ཅིག་བྱས་བསྡད་ཀྱི་ཡོད་རེད་བ། དམིགས་བསལ་གྱི་དཔལ་འབྱོར་གྱི་ཐོག་ནས་ད་ཁོ་རང་ཚོ་ཅིག་དངུལ་ཁང་དེ་ཚོ་བཀག་རྒྱུ། དེ་ནས་ཁོ་རང་ཚོ་གི་ཚོང་ཟོག་དེ་ཚོ་བཀག་རྒྱུ། ཚོང་འབྲེལ་མི་བྱེད་རྒྱུ། ད་དེ་འདྲ་བྱས་བསྡད་དུས་ཨ་ནི་ད་ཁོ་རང་ཚོ་གི་དེ་འདྲ་བྱེད་ག་ཡིན་པ་ཡིན་ཀྱང་ཨ་ནི་ཅིག་ར་ཤི་ཡ་གི་ཚོང་འབྲེལ་གཞན་པ་དེ་འདྲ་བརྒྱུད་ནས། ཚོང་རོགས་གཞན་པ་དེ་འདྲ་བརྒྱུད་ནས་ཨ་ནི་ཁོ་རང་ཚོ་གི་དཔལ་འབྱོར་དེ་སླར་གསོ་ཐུབ་པའི་གི་གནད་དོན་ཆགས་བསྡད་ཡོད། ད་གཞན་པ་དེ་སུ་རེད་ཟེར་ན་རྒྱ་གར་དང་གཙོ་བོ་རྒྱ་ནག་གཉིས་དེ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དམིགས་བསལ་གྱི་རྒྱ་གར་ཡིན་ན་ཤུགས་ཆེན་པོ་ཡིན་པའི་གི་དེ་འདྲ་གི་བཤད་བསྡད་ཀྱི་འདུག་བ། དེ་ཙམ་པ་ད་དེ་འདྲ་བྱེད་ཡོང་དུས་ཁོ་ཐད་ཀར་ཅི་ཟེར་གི་རེད་གོ། ད་ཅིག་ར་ཤི་ཡ་ལ་དཔལ་འབྱོར་ཕར་སྤྲད་ནས་སྒོར་མོ་འདྲ་ཡིན་ན་ཕར་ཁོ་རང་ཚོ་ལག་པར་སྤྲད་ནས་ཁྱོད་རང་ཚོ་ཡུ་ཁུ་རེན་ཐོག་ལ་དམག་རྒྱབ་རྒྱུ་འདི་ཡིན་ད་ཟེར་ནས་དེ་འདྲ་གི་ཐད་ཀར་རོགས་པ་བྱེད་ཀྱི་ཡོད་མ་རེད་དེ། ཡིན་ནའི་ཐད་ཀར་མ་ཡིན་པའི་གི་ཐོག་ནས་ཨ་ནི་བསྐོར་ནས་ཨ་ནི་ར་ཤི་ཡ་གི་ཅི་ཟེར་གི་རེད་གོ། དམིགས་བསལ་གྱི་དཔལ་འབྱོར་དེ་ཉམས་རྒུད་དུ་མི་འགྲོ་བ། རང་སྲོག་གནས་ཐུབ་ཡ་དེ་རྒྱ་གར་དང་ད་དེ་ཚོ་གི་ཚུར་ཉོ། ཚོང་ཟོག་དེ་ཚོ་དེ་ནི་ཁོ་རང་ཚོ་གི་བེད་སྤྱོད་གཏོང་གི་གཏོང་གཞན་པ་ལ་ཕར་བཙོང་གི་དེ་འདྲ་གི་གནས་ཚུལ་འདུག་བ། དེ་ཡིན་ཙམ་པ་དེ་གི་རང་བཞིན་གི་ད་གཞོགས་འདེགས་བྱས་བསྡད་པའི་གི་ གནས་ཚུལ་ཆགས་ནས། དེ་ནས་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ཁྲིམས་གཅོད། རྒྱལ་སྤྱི་གི་ཁྲིམས་ཆད་ཅི་ཙམ་བཏང་བ་ཡིན་ན་དེ་ལ་ཤུགས་རྐྱེན་ཐེབས་ས་ཡོང་མི་ཐུབ་ཡ་དང་གཅིག། གཉིས་པ་དེ་ནི་ཡུ་ཁུ་རེན་ནང་ལོགས་དམག་འཁྲུག་ཇེ་སྡུག་འགྲོ་རྒྱུ། གཉིས། དེ་ནས་གསུམ་པ་དེ་ར་ཤི་ཡ་གི་དཔལ་འབྱོར་དེ་འདྲ་ཡིན་ན་ཉམས་རྒུད་འགྲོ་མི་ཐུབ་པ་གི་ད་གནད་དོན་དེ་འདྲ་གི་ཆགས་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་གི་རྒྱུ་མཚན་ལ་བརྟེན་ནས་ནི་ཁོ་རང་ཚོ་གི་བཀའ་བ་ནང་བཞིན་གི་གཞན་པ་ཚོ་གི་དེ་འདྲ་བྱས་པ་ཡིན་ན་རང་བཞིན་གི་ར་ཤི་ཡ་ལ་དཔལ་འབྱོར་གི་ཐོག་ལ་རོགས་པ་བྱས་ཏེ་དེ་འགྲིག་གི་མེད་ཚུལ་གི་ཐོག་ནས་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་གཅིག་རེད་དེ་ཤག། དེ་ནས་དེ་དང་མཉམ་དུ་ལ་རྒྱ་གར་གཅིག་པོ་ཙམ་མ་ཡིན་པ་ད་རེས་ཀྱི་ར་ཤི་ཡ་གི་དམིགས་བསལ་གྱི་ཚོང་ཟོག་དེ་ཚོ་ཉོ་མཁན་ད་གཙོ་བོ་གཅིག་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་རེད་འདུག་བ། དེ་ལ་ཡིན་ན་ཨ་ནི་ཨ་མི་རི་ཀ་གི་ངོས་ནས་སྒོ་ཁྲལ་བརྒྱ་ཆ་100%་རྒྱག་རྒྱུ་ཡིན་པའི་གི་དེའི་གསལ་བསྒྲགས་ཀྱང་ཚར་ཤག། ཡིན་པ་ཡིན་ནའི་ད་ལྟ་རྒྱ་གར་ག་ཚོད་རྒྱག་གི་ཡིན་མིན་ཟེར་རྒྱུ་རེད་བ། དེའི་ད་གསལ་བསྒྲགས་ཀྱང་རྒྱུ་ཟིན་ན་མི་འདུག། གང་ལྟར་དེ་འདྲ་ཅིག་རེད་འདུག། དེ་ནས་དེ་དང་མཉམ་དུ་ལ་ཌོ་ནལ་ཁྲམ་ཕུ་གི་ཁ་སང་ད་ཁོ་རང་གི་སྤྱི་ཚོགས་དྲ་རྒྱ་སྒང་ལ་ག་རེ་བཀོད་འདུག་ཟེར་ན། ད་རྒྱ་གར་ལ་ཁྲལ་དེ་འདྲ་རྒྱབ་རྒྱུ། ཨ་ནི་ད་ཁྲལ་དེ་འདྲ་བརྒྱབ་ནས་ཨ་ནི་དེ་དང་མཉམ་དུ་ལས་པ་ཀི་སི་ཐན་དང་ད་ལྟ་ཨ་མི་རི་ཀ་གཉིས་བར་ལ་དམིགས་བསལ་གྱི་ཚོང་འབྲེལ་གྱི་ད་གྲོས་མཐུན་ཅིག་བྱུང་སོང་ལབ་གི་འདུག། དེ་གཙོ་བོ་ག་རེ་རེད་འདུག་ཟེར་དུས་ཙམ་པ་ཁོ་གཉིས་སྣུམ་དང་འབྲེལ་བའི་གི་ཐོག་ནས་མཉམ་ལས་ཟེར་གི་རེད་བ། དེ་འདྲ་ཅིག་རེད་ཤག། ད་དེ་ཡིན་དུས་ཙམ་པ་ཨ་ནི་ཌོ་ནལ་ཁྲམ་ཕུ་གིས་ཅི་བཤད་འདུག་ཟེར་ན། ཁོ་རང་ཚོ་གི་འདི་འདྲ་བཤད་རྒྱུ་དེ་གཙོ་བོ་དེ་པ་ཀི་སི་ཐན་ནང་ལ་སྣུམ་གི་ད་ཅི་གསོག་འཇོག་ཡོང་རྒྱུ། ད་དེ་འདྲ་གི་རོགས་པ་བྱེད་རྒྱུ་གཙོ་བོ་ཅིག་ཡིན་པ་དང་། ཨ་ནི་ཅི་ཟེར་གི་རེད་ཁོ་པ་ཀི་སི་ཐན་ནང་ལོགས་སྣུམ་དེ་འདྲ་གི་རིགས་ཡག་པོ་ཅིག་ཆགས་སོང་ན་མ་འོངས་པ་ལ་ཅིག་བྱས་ན་པ་ཀི་སི་ཐན་དེ་གི་སྣུམ་དེ་ཚོ་རྒྱ་གར་ལ་བཙོང་སྲིད་པ་རེད་ཟེར་ཁོ་རང་གིས་སྐད་ཆ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་འདུག། དེ་ཡིན་ཙམ་པ་ད་ཁོ་རང་གི་རྦད་དེ་རྐང་བཙུགས་ནས་ཅིག་རྒྱ་གར་སྙིང་བརྩེ་བ་ས་དང་འདྲ་ཅིག་རྒྱ་གར་མཉམ་དུ་ལས་རྒྱ་གར་ལ་ཁྲལ་ཆེན་པོ་དེ་འདྲ་ཅིག་བརྒྱབ། དེ་ནས་པ་ཀི་སི་ཐན་དེ་ད་རྒྱ་གར་གི་དགྲ་ཡིན་པ་ཚང་མ་ཤེས་གསལ་རེད་བ། དེ་ཡིན་ཙམ་པ་ད་དེ་མཉམ་དུ་མཉམ་འབྲེལ་བྱས་ནས་དེ་དམིགས་བསལ་གྱི་སྣུམ་དེ་འདྲ་གི་ཐོག་ལ་མཉམ་ལས་བྱེད་རྒྱུ་ཟེར་ནས་ད་དེ་འདྲ་གི་ཁོ་རང་གི་བསྒྲགས་གཏམ་སྤེལ་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག། དེ་ནས་གཞན་པ་གཅིག་དེ་རྒྱུ་མཚན་ཅི་བཤད་ཡོད་རེད་ཟེར་ན། ད་དེ་སྔོན་ཚོགས་པའི་གི་རྣམ་པ་ཚོ་གི་བྱེད་ཀྱི་ཡོད་ན་བྷི་རིག་སི་ལབ་ཡ་རྒྱལ་ཁབ་ད་གཙོ་བོ་40་གཞན་པ་ད་འགའ་ཡོད་རེད། དེ་ཚོ་མཉམ་དུ་ཚོགས་ཆེན་ཚོགས་ནས་ཁོ་རང་ཚོ་གི་གཙོ་བོ་དེ་སྐོར་སུ་གླེང་རྒྱུ་དེ་ཅི་རེད་ཟེར་ན། ད་ཨ་མི་རི་ཀ་གི་སྒོར་མོ་དེ་བེད་སྤྱོད་མི་གཏོང་རྒྱུ། ཁོ་རང་ཚོ་རང་གི་ཅིག་བཟོ་རྒྱུ། དེ་དང་མཉམ་དུ་ལ་ཁོ་རང་ཚོ་གི་ཚོགས་ཆེན་འདི་ནང་ལོགས་ནས་དམིགས་བསལ་གྱི་ཨ་མི་རི་ཀ་ལ་ད་ཅི་ཟེར་གི་རེད་ཁོ་དགག་པ་ཆེན་པོ་རྒྱག་བསྡད་པའི་གི་དེ་འདྲ་རེད། ཨན་ཊི་ཨ་མེ་རི་ཀན་ཟེར་ལབ་ཡ་དེ་ཁོ་རང་ཚོ་གི་ཤུགས་ཆེན་པོ་ཅིག་སྐད་ཆ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ཌོ་ནལ་ཁྲམ་ཕུ་གི་སྐབས་དེ་དུས་ཅི་རེད་ཟེར་ན། ཅི་ལབ་ཡོད་རེད་ཟེར་ན། བྷི་རིག་སི་ལབ་ཡ་རྒྱལ་ཁབ་འདི་ཚོ་ལ་རོགས་སྐྱོར་བྱས་ནས་དམིགས་བསལ་གྱི་ཨ་མི་རི་ཀ་ལ་ད་མི་དགའ་བའི་གི་ངོ་རྒོལ་བྱེད་མཁན་གྱི་དེ་འདྲ་ཡོད་རེད་བ། ཨན་ཊི་ཨ་མེ་རི་ཀན་ཟེར་ལབ་ཡ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ཚང་མ་ལ་ཁོ་རང་གི་སྒོ་ཁྲལ་བརྒྱ་ཆ་10་ཐམ་པ་ཐོལ་པ་རྒྱག་གི་ཡིན་ཟེར་ཡ་གི་དེ་འདྲ་གི་གནས་ཚུལ་བྱུང་བསྡད་པའི་གི་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་དེ་ཚོ་གི་ཐོག་ནས་ཡིན་ནམ་ཨ་ནི་རང་བཞིན་གྱི་ཨ་མི་རི་ཀ་གི་ད་གཙོ་བོ་གི་དངུལ་གྱི་འགྲོ་རྒྱུག་དེ་མར་བཀག་ནས་ཁོ་རང་ཚོ་རང་གི་བྷི་རིག་སི་ནང་ཁུལ་ནས་བཟོ་རྒྱུ་གི་དེ་འདྲ་གི་བཤད་བསྡད་དགོས་ཡ། ཌི་ཌོ་ལ་རའི་ཛེ་ཤན་ལབ་ཡ་དེ་རེད། དེ་ཡིན་ཙམ་པ་ད་དེའི་ནང་ལོགས་གཙོ་བོ་གཅིག་དེ་རྒྱ་གར་ཆགས་ནི་རེད་མེད་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་འགལ་ཟླ་ཤུགས་ཆེན་པོ་གཅིག་ཆགས་པའི་གི་རྒྱུ་མཚན་འདི་འདྲ་གི་ཁོ་རང་ཚོ་གི་ཕར་ཡག་པོ་བྱས་ན་ད་ཚུར་ལ་འདི་འདྲ་གི་ཁ་གཏད་རེ་ཡོང་དུས་ཨ་ནི་འགྲིག་གི་མི་འདུག་ཟེར་ཡ། ད་ཁོ་རང་གི་དེ་འདྲ་གི་སྐྱོན་བརྗོད་གི་ཐོག་ནས་ཨ་ནི་བརྒྱ་ཆ་དེ་འདྲ་གཅིག་རྒྱག་ཡོད་པ་ཟེར་གི་རེད་བ། གནས་ཚུལ་ཆགས་བསྡད་ཤག། དེ་དང་མཉམ་དུ་ལ་ཁོ་རང་གི་གནས་ཚུལ་ཅི་སྤེལ་གི་འདུག་ཟེར་ན། ད་རྒྱ་གར་ཡིན་ན་དངོས་གནས་དྲང་གནས་ཁོ་རང་གི་གྲོགས་པོ་ཡིན་ཟེར། ཡིན་ན་ཡང་ད་གྲོགས་པོ་ཟེར་རྒྱུ་དེ་ལ་ཚད་ཅིག་ཡོད་རེད་ཟེར། ད་ང་ཚོ་ནམ་རྒྱུན་ཅི་ཟེར་གི་རེད་ཁོ་བོད་པ་གི་གཏམ་དཔེ་འགའ་ནང་ལ་བཤད་རྒྱུ་ཡོད་རེད་བ། ཟྭ་ཆེ་ན་མང་གི་ཞལ་ཁ་ལོག་ཟེར་ཡ་ཅིག། ད་དེ་ནང་བཞིན་གྱི་ཨ་ནི་རྒྱ་གར་མཉམ་དུ་གྲོགས་པོ་རེད་དེ། ཡིན་པ་ཡིན་ནའི་གྲོགས་པོ་ནང་བཞིན་གྱི་ཨ་ནི་ཅིག་ཚུར་ལ་ལྟ་སྟངས་ཅིག་བྱེད་གི་མི་འདུག་ཟེར། ད་རྡོག་རྡོག་ཅིག་བཤད་ཡོད་རེད་ཟེར་ན། ཁོ་རང་གི་ད་རྣམ་པ་གི་ཐོག་ནས་གྲོགས་པོ་གི་ངོ་བོ་བྱས། དེ་ནས་ལྐོག་ལྐོག་སུད་སུད་ནས་ཁེ་བཟང་ལེན་བསྡད་ཡ་ཅིག་ཡོད་རེད་བ། ད་སྤྱིར་བཏང་གི་དེ་གཤིས་ཀ་ཆེན་པོ་རེད་བ། རྒྱ་གར་དེ་ཡིན་ཙམ་པ་ད་དེ་འདྲ་ཅིག་རེད་དེ་དུས་དེ་འགྲིག་གི་མི་འདུག། ད་དེ་ལ་ཚོད་ཡོད་རེད་ཟེར་ནས་དེ་ཁོ་རང་གི་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཅིག་ད་རེས་རྒྱ་གར་ལ་ཁྲལ་དེ་འདྲ་རྒྱག་རྒྱུ་གི་གནད་དོན་བཤད་བསྡད་པ་དེ་འདྲ་ཅིག་རེད་དེ་ཤག། ད་འོ་ན་དེ་ལ་རྒྱ་གར་གི་དམིགས་བསལ་གི་ལན་ཅི་རྒྱབ་འདུག་ཟེར་རྒྱུ་ཡོད་རེད་བ། ད་རྒྱ་གར་གི་ལན་ག་རེ་རྒྱབ་འདུག་ཟེར་དུས་ཙམ་པ། རྒྱ་གར་གཞུང་གི་ངོས་ནས་ཅི་བཤད་འདུག་ཟེར་དུས་ཙམ་པ། ད་རྒྱ་གར་ཁོ་རང་ཚོ་རྒྱལ་ཡོངས་ཀྱི་ད་ཁེ་ཕན་གྱི་ཆེད་དུ། National Interest ལབ་ཡ་དེའི་གི་ཆེད་དུ་ལས་དེའི་བདེ་འཇགས་སྲུང་ཡག་གི་ཆེད་དུ་ཁོ་རང་ཚོ་གི་ཨ་ནི་ཅིག་ག་རེ་ལབ་དགོས་རེད། སྟབས་བསྟུན་པའི་གི་ཐོག་ནས་གོམ་པ་རྒྱག་རྒྱུ་ཡིན་ཟེར་ཡ་ཅིག་ཡོད་རེད་བ། དེ་འདྲ་གི་སྐད་ཆ་ཅིག་བཤད་བསྡད་ཤག། དེ་དང་མཉམ་དུ་ད་ལྟ་ཨ་ནི་ཅིག་ཌོ་ནལ་ཁྲམ་ཕུ་གིས་ཁོ་རང་ཚོར་སྒོ་ཁྲལ་བརྒྱབ་པ་དེ་མཉམ་དུ་ལ་ཨ་ནི་ཅིག་ཅི་ཟེར་གི་རེད་ཁོ་ཞིབ་འཇུག་བྱེད་བཞིན་པ་དང་། ཨ་ནི་ཅིག་ཡག་ཤོས་བྱུང་ན་ཁོ་གཉིས་བར་ལ་དམིགས་བསལ་གྱི་དྲང་བདེན་གྱི་ཐོག་ནས་ཚོང་འབྲེལ་ཅིག་ཡོང་རྒྱུ་ལ་རེ་བ་ཆེན་པོ་ད་རུང་བྱེད་བཞིན་པ་ཡིན་ཟེར་ནས། Fair Trade ལབ་ཡ་དེ་འདྲ་ཅིག་རེ་སྒུག་བྱེད་ཀྱི་ཡོད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཤག། དེ་དང་མཉམ་དུ་དམིགས་བསལ་གྱི་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇེ་ཤང་ཀར་ལབ་ཡ་དེའི་གི་སྐད་ཆ་ག་རེ་ལབ་འདུག་ཟེར་ན། ཨ་ནི་ཁོ་ཅི་ཟེར་གི་རེད་ཁོ་ཨ་མི་རི་ཀ་གི་ཉེན་བརྡ་གཏོང་ན་རེད་མ་གཏོང་ན་རེད། གང་ལྟར་རྒྱ་གར་གི་ངོས་ནས་རྒྱ་གར་རྒྱལ་ཡོངས་ཀྱི་ཁེ་ཕན་གྱི་ཆེད་དུ་ཨ་ནི་སྣུམ་དེ་ཡིན་ན་ར་ཤི་ཡ་ནང་ནས་ཁོ་རང་ཚོ་གི་མུ་མཐུད་ནས་ཉོ་རྒྱུ་ཡིན་པའི་གི་དེ་འདྲ་གི་ཁོ་རང་གི་སྐད་ཆ་བཤད་ཤག། དེ་དང་མཉམ་དུ་ལ་ད་རྒྱ་གར་ནང་ལོགས་དམིགས་བསལ་གྱི་ཤེས་ཡོན་ཅན་ཅིག་ཡོད་རེད། དངོས་གནས་དྲང་གནས་བརྩི་བཀུར་བྱེད་ས་གི་མི་ཤེས་ལྡན་པ་ཅིག་ཤ་ཤི་ཐ་རུར་ལབ་ཡ་དེ་རེད། ད་དེ་གི་ཡིན་ན་ང་ཚོ་བོད་པ་གི་གནད་དོན་དང་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་གྱི་ཁྱད་ཆོས་ཁྱད་དུ་འཕགས་པའི་གི་ཁོང་གི་ཤེས་རབ། ཁྱད་དུ་འཕགས་པའི་ཁོང་གི་བསམ་བློ་དེ་ཚོ་ཧ་གོ་མཁན་དེ་ལ་རྒྱབ་སྐྱོར་ཚད་མཐོན་པོ་བྱེད་མཁན། ད་ངས་ནོར་མེད་ན་ཁོང་ད་ལྟ་རྒྱ་གར་གྱི་གཟེངས་རྟགས་ཆེས་མཐོ་ཤོས་དེ་སྤྲད་དགོས་ཟེར་མཁན་རྒྱབ་སྐྱོར་ཆེན་པོ་ཡོད་མཁན་གྱི་མི་གཅིག་རེད། མི་དེ་དངོས་གནས་དྲང་གནས་ཀྱི་རྒྱ་གར་ནང་ལོགས་ནས་ད་མི་ཡག་པོ་འགའ་ཡོད་པའི་ནང་ལོགས་གཙོ་བོ་གཅིག་དཔེ་བཞག་ས་གཅིག་འདྲ་ཡིན་ན་ཤ་ཤི་ཐ་རུར་འདི་ཚོ་རེད། ཤེས་ཡོན་ཚད་དང་ལྡན་པ་བསམ་བློ་ཡོད་མཁན་ཟེར་གི་རེད་བ། ཁོ་གི་ཡིན་ན་ད་རེས་སྐད་ཆ་ཅིག་བཤད་འདུག་ཟེར་དུས་ཌོ་ནལ་ཊམ་པོ་དེ་དག་ཅི་ཟེར་གི་རེད། སྒོ་ཁྲལ་དང་འབྲེལ་བའི་གི་ཐོག་ནས། ཨ་ནི་ཅི་ཟེར་གི་རེད། ད་ཅི་ཨ་མི་རི་ཀ་དང་མཉམ་དུ་ལས་ཚོང་གི་ཅི་ཟེར་གི་རེད། ད་ཅི་འབྲེལ་བ་འདྲ་དེ་ཡག་པོ་མ་བྱུང་བ་ཡིན་ན། ཨ་ནི་ཅི་ཁོ་རང་ཚོ་གི་རྒྱ་གར་ལ་ཁྲལ་རྒྱག་རྒྱུ་འདྲ་གི་མང་པོ་ཅིག་བྱས་པ་ཡིན་ན་རྒྱ་གར་ལ་དེ་བཞིན་གི་གདམ་ཁ་གཞན་པ་དེ་འདྲ་ཡོད་རེད། ད་གདམ་ཁ་གཞན་པ་ཟེར་ཡོང་དུས་རྒྱལ་ཁབ་གཞན་པ་མཉམ་དུ་མཉམ་ལས་བྱས་ནས་ཁོ་ཚོང་འབྲེལ་བྱེད་ཆོག་གི་རེད། དེ་ཡིན་དུས་ཙམ་པ་ཨ་ནི་རྒྱལ་ཁབ་གཉིས་ཀ་གི་ཁེ་ཕན་གྱི་ཆེད་དུ་བསམ་བློ་གཏོང་ནས་ཅི་མར་བབས་ནས་ད་སྐད་ཆ་གི་ཐོག་ནས་དེ་འདྲ་བྱས་ན་ཡག་པོ་ཡོད་རེད་ཟེར་ཡ་གི་དེ་འདྲ་གི་སྐད་ཆ་ཅིག་བཤད་ཡོད་པ་དང་མཉམ་དུ། ཁོ་རང་གིས་ག་རེ་བཤད་ཡོང་གི་ཟེར་དུས་ཙམ་པ། ད་གལ་སྲིད་རྒྱ་གར་དང་ཨ་མི་རི་ཀ་གཉིས་ཀྱི་ཚོང་འབྲེལ་དེ་ཡག་པོ་མ་ཡོང་བ་དེ་འདྲ་གི་གནད་དོན་བྱུང་བ་ཡིན་ན། དེ་ནི་ཁོ་རང་ཚོ་གི་ད་དེ་མ་གཏོགས་ལམ་ཁ་མེད་ཚུལ་གྱི་ཅིག་ཚུལ་ལས་གནོན་ཤུགས་ཟེར་ན་རེད། ཡང་ན་འཇིགས་སྐུལ་ལྟ་བུ་གི་དེ་འདྲ་ཅིག་བྱས་པ་ཡིན་ན། ཨ་ནི་རྒྱ་གར་ཟེར་རྒྱུ་དེ་དེ་ལ་ཅི་ཟེར་གི་རེད། ཁོ་ངོས་ལེན་མེད་པའི་གི་ཐོག་ནས་ཕར་ཅིག་རྒྱང་རིང་དུ་འགྲོ་ཆོག་ཡ་གི་འདི་འདྲ་གི་གནད་དོན་ཅིག་ཆགས་བསྡད་ཡོད་ཟེར་ནས་དེ་འདྲ་གི་ལན་ཆེན་པོ་ཅིག་སྤྲད་བཞག་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ལྟ་རྒྱ་གར་དང་ཨ་མི་རི་ཀ་གཉིས་ཀྱི་སྒོ་ཁྲལ་དང་འབྲེལ་བའི་གི་ཐོག་ནས་ཧ་ཅང་རྩོད་གླེང་ཆེན་པོ་ཅིག་བྱེད་བཞིན་པའི་གི་དེ་འདྲ་གི་རྣམ་པ་ཅིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་ད་ལྟ་ཡར་ལོག་ཤོག་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རེད་ཏན་ཏན་ཡོད་རེད་བསམ་གི་འདུག་དམིགས་བསལ་གྱི་སང་ཉིན་ཡིན་ན་ད་ཕྱི་ཟླ་8པའི་གི་ཚེས་པ་1ཡིན་དུས་དེ་ལ་ད་ཨ་མི་རི་ཀ་གི་འཛམ་བུ་གླིང་སྤྱི་ཡོངས་ལ་སྒོ་ཁྲལ་རྒྱག་པའི་གི་ཡོངས་སུ་རྫོགས་པ་དེ་སང་ཉིན་གྱི་ཉི་མ་མཐའ་མ་དེ་ལ་རེད་ནས་དུས་ཨ་ནི་དམིགས་བསལ་གྱི་གནས་ཚུལ་དེ་འདྲ་ཐོན་ཡོང་གི་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།